དེ་རིང་གཟའ་སྐར་འཕྲོད་སྦྱོར་དགེ་བའི་ཉིན་མོ་ལ། གོང་ས་ལྷ་མིའི་རྣམ་འདྲེན་ཤཱཀྱའི་རྒྱལ་པོའི་དབང་པོ་མཆོག་གིས་སྤྱི་ལོའི་གི་དགུང་གྲངས་88་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དུས་ཆེན་གྱི་ཉིན་མོ་འདི་ལ། ངས་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་གོང་ས་མཆོག་གི་འཁྲུངས་སྐར་དུས་ཆེན་དང་སྟབས་བསྟུན་པའི་ཐོག་ནས་བྱིས་པའི་ཕོ་བྲང་ཞེས་པའི་དུས་རབས་ཀྱི་བརྡ་འཕྲིན་གྱི་སྒོ་བསྟུན་པའི་ཐོག་ནས་དབུ་འབྱེད་མཛད་སྒོ་དང་། དེ་ནས་ཐད་གཏོང་གི་ལས་རིམ་གཙོ་སྒྲིག་བྱེད་མཁན་ཡོངས་དང་། དེ་ཡི་ཕྱག་རོགས་གནང་མཁན་ཡོངས་ལ་ངའི་ཁམས་པའི་སྙིང་ཚོགས་ཀྱི་སྐབས་13་པའི་རྒྱུན་ལས་ཐུན་མོང་གི་ཚབ་ཞུས་ཏེ་རྣམ་པ་ལྷན་རྒྱས་ཚང་མ་ལ་བཀའ་དྲིན་བླ་མེད་ཆེ་ཞུ་རྒྱུ་ཡིན། ཁྱེད་རྣམ་པས་དུས་རབས་ཀྱི་བརྡ་འཕྲིན་དང་སྒོ་བསྟུན་པའི་ཐོག་ནས། དེ་ནས་རང་མི་རིགས་ཀྱི་སྐད་ཡིག་ལ་དགའ་ཞེན་དང་། མི་རིགས་ལ་ཤ་ཞེན། སྐད་ཡིག་དེ་ཉམས་པ་སླར་གསོ་མི་ཉམས་གོང་འཕེལ་ཡོང་བའི་ཆེད་དུ་འདི་འདྲ་བའི་གོ་སྐབས་བཟང་པོ་དེ་བསྐྲུན་པ་ལ་ཧ་ཅང་གི་བསྔགས་བརྗོད་དགོས་པ་ཞིག་རེད་ལ། བཀའ་དྲིན་སླར་ཡང་བཀའ་དྲིན་བླ་མེད་ཆེ་ཞུ་རྒྱུ་ཡིན། སྤྱིར་བཏང་རྣམ་པ་ལྷན་རྒྱས་ཚང་མས་ཀྱིས་མ་མཁྱེན་པ་དང་མ་ཐོས་པ་གང་ཡང་ཡོད་མ་རེད། ང་རང་ཚོ་སྔོན་བྱོན་མཁས་གྲུབ་དམ་པ་ཚོས་ཀྱིས། སྐད་ཡིག་ནི་མི་རིགས་ཀྱི་བླ་སྲོག་རེད་ཟེར་ཡོངས་སུ་གྲགས་བསྡད་པ་ནང་བཞིན་གྱི་མི་རིགས་དེ་ཉིད་རྒྱུན་དུ་གནས་དགོས་པ་དང་། མི་རིགས་དེ་ཉིད་ཀྱི་གོམས་གཤིས་དང་མི་རིགས་དེ་ཉིད་ཀྱི་སྲོལ་རྒྱུན། མི་རིགས་དེ་ཉིད་གསར་གཏོད་ཡོང་བ་བྱ་བ་ལ་ངེས་པར་དུ་མི་རིགས་དེ་ཉིད་ཀྱི་སྐད་ཡིག་ལ་རག་ལས་པ་ཡོད་པ་ཡང་ངེས་ཤེས་མཁས་པ་རྣམས་ཀྱིས་གསུངས་བསྡད་ཡོད་རེད། དེ་ཡིན་དུས་མི་རིགས་དེ་ཉིད་ཀྱི་ངོ་བོ་མཚོན་རྟགས་གཙོ་བོ་དེ་ཡང་སྐད་ཡིག་དེ་ཉིད་ཡིན་པ་དེ་ད་ཡོངས་གྲགས་རེད། དེ་ཡིན་དུས་ང་རང་ཚོ་གི་དུས་རབས་དང་སྒོ་བསྟུན་པའི་ཐོག་ནས་རང་མི་རིགས་ཀྱི་སྐད་ཡིག་དར་སྤེལ་གཏོང་ཡ་དང་། རང་མི་རིགས་དེ་ཇི་སྲིད་འཁོར་བ་མ་སྟོངས་བར་དུ་དེ་སྲིད་དུ་གནས་དགོས་པ་ཡིན་དུས། དེ་གནས་པར་བྱ་བའི་ཆེད་དུ་དུས་རབས་ཀྱི་འགྲོས་དུ་འགྲོ་ཐུབ་དགོས་པ་དང་། དུས་རབས་ཀྱི་འགྲོས་དང་མཐུན་པའི་ཐོག་ནས་ང་རང་ཚོ་གི་མ་འོངས་པའི་གི་སོན་རྩ་དེ་སྣེ་ཁྲིད་ཐུབ་དགོས་པ་དེ་སྐབས་སུ་བབས་པའི་ང་ཚོ་སྙིང་སྟོབས་པ་དང་ཁྱད་པར་དུ་དུས་རབས་ཀྱི་གཞོན་སྐྱེས་རྣམས་ལ་འགན་འཕར་མ་ཞིག་ཡོད་པ་ངས་ངོས་འཛིན་བྱེད་ཀྱི་ཡོད། དེ་ཡིན་དུས་དེ་ཡང་སྣེ་ཁྲིད་པ་དང་། མ་འོངས་པའི་གི་སོན་རྩ་ལ་མདུན་ལམ་བསྟན་དགོས་ཡོད་ན་ངེས་པར་དུ་འགྲོས་དང་མཐུན་པར་འགྲོ་དགོས་ཡ་དེ་ཧ་ཅང་གནད་འགག་ཞིག་རེད་བསམ་གྱི་ཡོད། དེ་ཡིན་དུས་དེ་ནས་གཙོ་བོ་ང་རང་ཚོ་སྐད་ཡིག་འདི་ཉམས་ཆག་འགྲོ་ཡ་གི་རྒྱུ་རྐྱེན་འདྲ་བོ་དེ་ང་རང་དུས་རྒྱུན་དུ་དྲན་བསྡད་ཡ་དེ། ཕྱི་ཡི་གི་རྒྱུ་རྐྱེན་ཐོག་ནས་སྐད་ཡིག་ཉམས་ཆག་འགྲོ་བ་དང་། ནང་གི་རྒྱུ་རྐྱེན་ལ་བརྟེན་ནས་སྐད་ཡིག་ཉམས་ཆག་འགྲོ་བསྡད་པ་ཞིག་དེ་འདྲའི་ང་རྒྱུན་དུ་ཚོར་བསྡད་ཀྱི་ཡོད། དེ་ཡིན་དུས་དཔེར་ན་ཕྱི་ཡི་གི་རྒྱུ་རྐྱེན་ཐོག་བཤད་པ་ཡིན་ན། རང་ཉིད་བསྡད་ས་གི་ཁོར་ཡུག་གི་རྐྱེན་བྱས་ནས་དེ་ནས་རང་མི་རིགས་ཀྱི་སྐད་ཡིག་དེ་ཉམས་ཆག་འགྲོ་བསྡད་པ་དང་། དེ་ནས་ཆབ་སྲིད་ཀྱི་འགོག་རྐྱེན་ལ་བརྟེན་ནས་རང་མི་རིགས་ཀྱི་སྐད་ཡིག་དེ་ཉམས་ཆག་འགྲོ་བསྡད་པ་ཞིག་ཡོད་རེད། དེ་ཚོ་ཚང་མ་དེ་ཕྱི་ཡི་གི་རྒྱུ་རྐྱེན་ལ་བརྟེན་ནས་སྐད་ཡིག་ཉམས་ཆག་འགྲོ་བསྡད་པ་ཞིག་ངས་དེ་ནས་ངོས་འཛིན་བྱེད་ཀྱི་ཡོད། མཚམས་རེ་མཁས་པ་ཁག་ཅིག་གིས་དཔལ་འབྱོར་གྱི་གནས་བབ་ཀྱི་ཐོག་ནས་ཡང་སྐད་ཡིག་ཉམས་ཆག་འགྲོ་རེད་ལབ་ཀྱི་འདུག་གཅིག་བྱས་ན་དེ་ཡིན་སྲིད་ཀྱི་རེད། གང་ལྟར་ཡང་ཕྱི་ཡི་རྒྱུ་རྐྱེན་ལ་བརྟེན་ནས་སྐད་ཡིག་ཉམས་ཆག་འགྲོ་བ་དེ་ང་རང་གིས་ངོས་འཛིན་བྱེད་སྟངས་དེ་ཁོར་ཡུག་དང་ཆབ་སྲིད་ཀྱི་གནས་བབ་ཐོག་ནས་འགྲོ་དགོས་བསམ་གྱི་ཡོད། དེ་གོང་ལ་ཞུས་པ་ནང་བཞིན་རེད། དཔེར་ན། ཁོར་ཡུག་གི་རྐྱེན་བྱས་ནས་སྐད་ཡིག་ཉམས་ཆག་འགྲོ་ཡ་དེ་རང་ཉིད་བསྡད་ས་གི་ཁོར་ཡུག་དེ་ལ། དེ་ནི་བོད་ཡིག་དེ་བོད་སྐད་བོད་ཡིག་གི་བེད་སྤྱོད་མེད་པ་དང་། དེ་ནི་ཁོར་ཡུག་དེའི་གི་རྐྱེན་ཤུགས་ཆེན་པོ་རྐྱེན་བྱས་ནས་ཁོར་ཡུག་དེའི་གི་སྐད་ཡིག་ལ་དོ་སྣང་ཤུགས་ཆེ་རུ་སླེབས་པ་དང་། སྐད་ཡིག་དེ་ལ་དགའ་ཞེན་སླེབས་པའི་རྐྱེན་བྱས་ནས། དེ་ཉམས་ཆག་འགྲོ་བསྡད་ཡག་ཅིག་རེད་ཤག་ཆབ་སྲིད་ཀྱི་འགོག་རྐྱེན་དེ་ད་སྔོན་མ་འདས་པའི་ལོ་རྒྱུས་ནང་ལོགས་ལ། དེ་ནི་ང་ཚོ་རྣམ་དབྱེ་དྲུག་པའི་འབྲེལ་སྒྲ་ཕྲད་དེ་ཚོ་བེད་སྤྱོད་གཏོང་མི་ཆོག་པ་ཆབ་སྲིད་གནས་བབ་ཐོག་ནས་ཆགས་བསྡད་ཡོད་རེད། དེ་སོང་ལ་ཡིན་ན་བརྡ་དང་ཐ་སྙད་མང་པོ་ཞིག་གིས་དེ་ནི་ཆབ་སྲིད་ཀྱི་འགོག་རྐྱེན་བྱས་ནས་བཀག་སྟེ་རང་མི་རིགས་ཀྱི་ཐུན་མོང་གི་བརྡ་དང་ཐ་སྙད་ཡོད་བསྡད་པ་དེ་ཚོ་འགོག་རྐྱེན་བཟོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་ནི་ཆབ་སྲིད་གནས་བབ་ཐོག་ནས་ང་ཚོ་སྐད་ཡིག་འདི་ཉམས་ཆག་འགྲོ་གི་འདུག་བསམ་གྱི་ཡོད། ནང་གི་སྐད་ཡིག་ཉམས་ཆག་འགྲོ་བ་དེ་ཡང་གཙོ་བོ། རང་གི་མི་རིགས་ལ་ཤ་ཞེན་དང་རང་གི་སྐད་ཡིག་ལ་དགའ་སྣང་དེ་ཚོ་རིམ་པས་བརླག་འགྲོ་བ་དང་ཉམས་འགྲོ་བ་རྐྱེན་བྱས་ནས། རང་མི་རིགས་ཀྱི་སྐད་ཡིག་དེ་ཉམས་ཆག་འགྲོ་གི་འདུག་ངས་དྲན་གྱི་ཡོད། ད་ག་ནང་བཞིན་གྱི་རང་མི་རིགས་ཀྱི་སྐད་ཡིག་དེ་དེ་ཙམ་དོ་སྣང་ཨ་ཁ་ས་དེ་ཙམ་ད་ཅིག་བེད་སྤྱོད་མི་འདུག་བསམ་ནས་དེ་སྣང་མེད་དུ་བཞག་བསྡད་པ་དང་། རང་མི་རིགས་ཀྱི་སྐད་ཡིག་ལ་དགའ་ཞེན་དང་སྤྲོ་སྣང་མེད་པའི་རྐྱེན་བྱས་ནས་འགྲོ་གི་འདུག་དྲན་གྱི་ཡོད། ད་ག་ནང་བཞིན་གྱི་རང་ཉིད་མི་རིགས་གཞན་གྱི་སྐད་ཡིག་དང་སྤྲེལ་ལད་བྱས་ནས་བསྲེ་ལྷད་བྱས་པའི་སྟངས་བྱས་ནས། དེ་ནས་དུས་རྒྱུན་དུ་ཕན་ཚུན་བར་བཀའ་མོལ་གནང་པའི་སྐབས་ཡིན་ན་ཡང་ རང་མི་རིགས་ཀྱི་སྐད་ཡིག་དེ་གཙོ་འདོན་བྱས་ནས་བཤད་ཡག་གི་འབད་བརྩོན་མ་གནང་ནས་སྐད་རིགས་གཞན་དང་འདྲེས་མ་བྱས་ནས་བཀའ་མོལ་གནང་བསྡད་ཡག་གི་རྒྱུ་རུ་བརྟེན་ནས་རང་མི་རིགས་ཀྱི་སྐད་ཡིག་དེ་རང་བཞིན་ལྷུན་གྱིས་ཀྱིས་ཉམས་ཆག་འགྲོ་བསྡད་ཀྱི་འདུག་ངས་དེ་དྲན་བསྡད་ཀྱི་ཡོད། དེ་ཡིན་དུས་ང་རང་ཚོ་མི་རིགས་འདིའི་ཉམས་ཆག་འགྲོ་བ་དང་། མི་རིགས་འདིའི་གི་སྐད་ཡིག་ཉམས་ཆག་འགྲོ་བ་དེ་དེ་ནི་ཕྱི་ནང་གཉིས་ཀ་གི་རྐྱེན་བྱས་ནས་ངས་འགྲོ་གི་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ཡིན་དུས་འོ་ན་ད་ང་རང་ཚོ་ཕྱི་ནང་གཉིས་ཀ་གི་ཕྱི་གི་འགོག་རྐྱེན་དང་ནང་གི་འགོག་རྐྱེན་གཉིས་ཀར་བརྟེན་ནས་རང་མི་རིགས་ཀྱི་སྐད་ཡིག་འདི་ཉམས་ཆག་འགྲོ་གི་ཡོད་ན་ཇི་ལྟར་ཞིག་ཉམས་ཆག་མ་འགྲོ་བ་ལ་ཐབས་ལམ་ག་རེ་ཡོད་རེད། དེ་ནས་དེ་ལ་ཐབས་ལམ་འདྲ་བོ་གསར་པ་ག་འདྲ་ཡོད་རེད་ཟེར་ནས་ད་ང་ཚོ་ཞུ་གི་ཡོད་ན། ད་ང་རང་གིས་དེའི་རྒྱུན་དུ་ད་འབྲི་ཀློག་སྦྱོང་གསུམ་ཟེར་དགོས་ཀྱི་རེད་ཟེར་ཞུ་གི་ཡོད་རེད། འབྲི་ཀློག་སྦྱོང་གསུམ་ཟེར་གཞི་དེའང་དེ་རིང་ངས་གསར་དུ་བཤད་པ་ཞིག་དང་གསར་དུ་བརྩམས་བསྡད་པ་གང་ཡང་མ་ཡིན་པ། སྔོན་བྱོན་མཁས་པ་ཚང་མཆོག་གིས་ཡང་ནས་ཡང་དུ་ཞལ་གདམས་གསུངས་བསྡད་པ་ཞིག་རེད། འབྲི་བ་ཀློག་པ་སྦྱོང་བ་གསུམ་ཀ་གི་སྟེང་ནས་སྐད་ཡིག་ཡར་རྒྱས་གཏང་དགོས་རེད། སྐད་ཡིག་མི་ཉམས་རྒྱུན་འཛིན་བྱེད་དགོས་རེད། དེ་ཉིད་སྐད་ཡིག་དང་། སྐད་དང་ཡི་གེ་གཉིས་ཀྱི་རྒྱུན་འཛིན་བྱེད་ཐུབ་པ་ཡིན་ན་མི་རིགས་དེ་ཉིད་རང་བཞིན་གནས་ཐུབ་པ་རེད་ཟེར་ནས་ལབ་ཐུབ་པ་དེ་རེད། དེ་ཡིན་དུས། ད་ལྟའི་བྱིས་པའི་ཕོ་བྲང་གི་བརྡ་འཕྲིན་གྱི་དུས་རབས་འདིའི་ནང་ལོགས་ལ། དེ་ནི་ཡི་གེ་ཀློག་ཡ་ཡོད་པ་དང་། དེ་ནི་བློ་རང་རིག་ཐག་སེལ་ནང་ལ་རྩོམ་ཡིག་ཀློག་ཡ་ཡོད་པ་དང་། དེ་ནི་རང་ཉིད་རྩོམ་ཡིག་ལ་ཅིག་དགའ་ཞེན་དང་སྤྲོ་སྣང་ཡོད་ན་དེ་ལ་སྦྱང་ཡ་ཡོད་པ། དེ་ག་ནང་བཞིན་གྱི་དེ་ནི་ཀློག་ཡ་ཡོད་པ། དེ་ཡིན་དུས་འབྲི་བ་ཀློག་པ་སྦྱོང་བ་གསུམ་ཆ་ཞིག་ཡོད་པའི་རྐྱེན་བྱས་ནས་མི་རིགས་འདི་ཉིད་སྐད་ཡིག་ཡར་རྒྱས་གོང་འཕེལ་འགྲོ་བ་ཏན་ཏན་ངས་ཕྱར་བ་གྲུ་འདེགས་དང་ཡོད་རེད་ངས་བསམ་པའི་ཡིད་ཆེས་གཙང་མ་བྱེད་ཀྱི་ཡོད། དེ་ཡིན་དུས་དེ་རིང་བྱིས་པའི་ཕོ་བྲང་གི་དྲ་ལམ་གསན་གཟིགས་གནང་མཁན་ཡོངས་ཀྱིས། ཁྱད་པར་དུ་ཕ་མ་དེ་ཚོ་གིས་རང་གི་བུ་ཕྲུག་དེ་ཚོ་ལ་དེ་ནི་རང་མི་རིགས་ཀྱི་སྐད་དང་ཡི་གེ་རྒྱུན་དུ་གོམས་གཤིས་འཇགས་ཐུབ་དགོས་ཡ་དང་། དེ་ཚོ་ལ་དུས་ཚོད་འཕར་མ་སྤྲད་པའི་ཐོག་ནས་དེ་ནི་བྱིས་པའི་ཕོ་བྲང་དེ་ཡང་ནས་ཡང་དུ་གསན་གཟིགས་གནང་བའི་ཐོག་ནས་དེ་ནི་རྒྱུན་དུ་ཡི་གེ་འབྲི་བཅུག་དགོས་ཡ་དང་། དེ་ནི་རྩོམ་ཡིག་ཀློག་བཅུག་དགོས་ཡ་དང་། དེ་ནི་ཅིག་བོད་ཀྱི་དབྱངས་གསལ་གཉིས་གཙོས་བྱས་པའི་དེ་ནི་བརྡ་དང་ཐ་སྙད་དེ་ཚོ་སྦྱང་བཅུག་དགོས་ཡ་དང་ཧ་ཅང་གནད་འགག་ནང་ལོགས་ནས་གནད་འགག་རེད་ཤག་ངས་དྲན་གྱི་ཡོད། དེ་ཡིན་དུས། དེ་རིང་བྱིས་པའི་ཕོ་བྲང་གི་གཙོ་སྒྲིག་པ་རྒན་སྟག་ལྗོངས་དང་དེའི་ཕྱག་རོགས་གནང་མཁན་དང་གང་ལྟར་ཡང་འགན་ལེན་ཡོངས་ཀྱིས་ཐུགས་འགན་ཆེ་བཞེས་ཀྱི་ཐོག་ནས་དུས་རབས་ཀྱི་བརྡ་འཕྲིན་འདི་དང་བསྟུན་པའི་ཐོག་ནས་རང་མི་རིགས་ཀྱི་སྐད་ཡིག་ཉམས་པ་སླར་གསོ་མི་ཉམས་གོང་འཕེལ་ཡོང་བའི་ཆེད་དུ་གོ་སྒྲིག་གནང་བ་དང་། ཁྱད་པར་དུ་ཕྱི་རྒྱལ་ཡུལ་གྲུ་ཁག་གི་ད་ལྟ་འདི་ཚོ་ལ་དགེ་རྒན་ད་དུས་ཐོག་ཏུ་མ་རག་པའི་དཀའ་ངལ་རབ་དང་རིམ་པ་འཕྲད་དང་འཕྲད་བཞིན་པ་ཡིན་དུས། བྱིས་པའི་ཕོ་བྲང་འདི་བརྒྱུད་ནས་ནི་ཁྱེད་རྣམ་པའི་དགེ་རྒན་ཡང་ཆགས་ཐུབ་ཡས་ཀྱི་ངའི་རེ་བ་དང་སྨོན་འདུན་ཞུ་གི་ཡོད། དེ་ཡིན་དུས་ངའི་ཁམས་པའི་སྙིང་ཚོགས་ཀྱི་སྐབས་13པའི་རྒྱུན་ལས་ཐུན་མོང་གི་མགྲིན་ཚབ་བྱས་ཏེ་ཁྱེད་རྣམ་པའི་གི་བྱ་གཞག་ཡོངས་སུ་རྫོགས་པ་ལ་འབད་མེད་ལྷུན་དུ་འགྲུབ་ཐུབ་པ་དང་། འབྱུང་འགྱུར་ང་ཚོ་མི་རིགས་ཀྱི་སྐད་ཡིག་འདི་ཡང་ཉི་མ་ནང་བཞིན་གྱི་ཡོངས་སུ་གསལ་ཐུབ་པ་དང་། མི་རིགས་དེ་ཉིད་ཡང་བསྐལ་པ་ཇི་སྲིད་མ་ཐུག་གི་བར་དུ་དེ་སྲིད་དུ་གནས་ཐུབ་པའི་སྨོན་འདུན་དང་བཅས་པའི་ཐོག་ནས་ཁྱེད་རྣམ་པའི་ལས་དོན་བྱ་གཞག་ཐམས་ཅད་གེགས་མེད་ལྷུན་གྱིས་འགྲུབ་ཐུབ་པའི་སྨོན་འདུན་དང་བཅས་པའི་ཐོག་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད།